རྒན་ལགས། ཡ་ཡ། ཡ་ད་ཚང་མ་ལ་ཉིན་གུང་བདེ་ལེགས། ཡ་ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་ལོག་གཡེམ་སྒང་སླེབས་ཡིན་དྲན་སོང་ར། དེ་མ་རེད་པས། ལོག་གཡེམ་ཚར་སོང་། མི་དགེ་བ་བཅུ་ཡིན་ན་ལོག་གཡེམ་དེ་ཚར་སོང་དྲན་སོང་། ལོག་གཡེམ་ཚར་ཚར་མ་ནི་ཚར་ཡིན་དྲན་སོང་། ཚར་གི། འོ་ཡ། ཡ་ད་ལོག་གཡེམ་ཚར་བ་བྱས། ད་རྫུན་ལབ་ཡ་དེ་རེད། ད་རྫུན་བཤད་ཟེར་གྱི་ར། ད་རྫུན་ལབ་ཡ་དེ། ཡ་ཡང་གཅིག་སླེབས་སོང་། ཀརྨ་བསྟན་འཛིན། ད་སྤུ་གུ་གཉིས་སླེབས་མ་སོང་། སྐལ་བཟང་རིན་ཆེན། བསྟན་འཛིན་ཐག་གཅོད། བསྟན་འཛིན་ཐག་གཅོད་ཡོད། ཕལ་ཆེར་མི་འདུག་དྲན་སོང་། ཨོ་ཀེ། ད་རྫུན་ཟེར་དེ། སོ་སོའི་གི་ཁེ་ཕན་དོན་དག་རོ་ཡ། ཨ་ནི་སོ་སོའི་ཁེ་ཕན་དོན་དག་ལ་ཡ་གཞན་མགོ་སྐོར་བཏང་ཡ་ཆེད་དུ་ལ། འོ་ཡ་གཅིག་སླེབས་སོང་། སྐལ་བཟང་རིན་ཆེན་ལགས་ཕེབས་སོང་། ད་བསྟན་འཛིན་ཐག་གཅོད་སླེབས་མ་སོང་། ཐག་གཅོད། ད་ངའི་བློ་འདི་ལས་སླ་པོ་འགྲོ་ས་མ་རེད་ད་ང་། འོ་ཡ། ད་རྫུན་བཤད་དེ་གཞན་སོ་སོ་ཁེ་ཕན་ཆེད་དུ་ལ་ཡ་ཨ་ནི་གཞན་མགོ་སྐོར་བཏང་ཡ། གཞན་མགོ་སྐོར་བཏང་ཡ་ནི་ཨ་ནི་ཡོད་པ་ལ་མེད་ཟེར་ཡ་དང་། མེད་པ་ལ་ཡོད་ཟེར་ཡ་དང་། ཡིན་པ་ལ་མ་རེད་ཟེར་ཡ་དང་། མ་ཡིན་པ་ལ་རེད་ཟེར་ཡ། འོ་ད་དེ་འདྲའི་གི་ག་ལབ་རེད། ཚིག་དེ་འདྲའི་ད་སྨྲ་བ་ཡིན་ན་ཨ་ནི་རྫུན་བཤད་ཟེར་བ་རེད། ད་རྫུན་བཤད་ལབ་ན་དེ་ད། ད་རྫུན་བཤད་ལབ་ཡ་དེ། ད་ལྟ་མི་དགེ་བ་བཅུ་ཡི་ནང་གི་རྫུན། སྤྱིར་བཏང་གི་རྫུན་དང་མི་དགེ་བ་བཅུ་ཡི་ནང་གི་རྫུན་དེ་ཏོག་ཙམ་དབྱེ་འབྱེད་བྱེད་དགོས་ན་མེད་ན་བསམ་གྱི་འདུག་ང་རང་། རྫུན་བཤད་ཆོག་པའི་གནང་བ་དེ་འདྲའི་ཡོད་བསྡད་པ་རེད་སངས་རྒྱས་ཀྱིས། དཔེ་ཆ་བཞག་ན་རེད་ད། ད་དཔེ་ཡི་སྒང་འགྲེལ་བཤད་ཞུ་གིན་ད་གོ་བདེ་བོ་ཡོང་ཡ་ཆེད་དུ་རེད་ད། ཁྱེད་རང་ཚོ་གོ་བདེ། སངས་རྒྱས་ཞལ་བཞུགས་པའི་སྒང་ལ་ཡང་དགེ་སློང་དེ་འདྲའི་ཤིང་ནགས་ནང་ཕེབས་བསྡད་པའི་སྒང་ལ་ཨ་ནི་ཁྱི་ར་རྒྱག་མཁན་ཅིག་ཡོང་པའི་སྐད་ཞིག་ཡོད་ད། ཁྱི་ར་རྒྱག་མཁན་ཟེར་ན་ཧ་གོ་ར། རི་དྭགས་བསད་མཁན་དེ་འདྲ་ཡོད་ར། བྱས་ཙང་ཨ་ནི་དགེ་སློང་དང་པོ་ཅིག་ཐུག་དུས་ཙམ་པ་ལ། ཨ་ནི། དགེ་སློང་དང་པོ་འདི་ཐུག་དུས་ཙམ་པ་ལ། རི་དྭགས་འདི་མཐོང་སོང་ངས་ཟེར་དུས་ཁོས་ཀྱིས་མཐོང་མ་སོང་ཟེར་བ་རེད། མཐོང་ཡོད་རེད་ད་མཐོང་མ་སོང་ཟེར། དགེ་སློང་གཉིས་པ་ཅིག་ཐུག་ཡོད་ས་ར་ལམ་ཁ་ལ། དགེ་སློང་གཉིས་པ་དེ་ལ་སྐད་ཆ་དྲིས་དུས། ཨ་ནི། རི་དྭགས་མཐོང་ཡོད་རེད་དེ། ཕྱོགས་གཡས་ནས་འགྲོ་རེད་དེ་ཁོས་གཡོན་ནས་འགྲོ་སོང་ཟེར་ལམ་ཁ་ནོར་བ་བསྟན་རེད་ད། ད་འདི་སྐྱག་རྫུན་བཤད་པ་ཆགས་ཀྱི་རེད་ད་ང་ཚོ་ནམ་རྒྱུན། ཁོས་མཐོང་ན་མ་མཐོང་ཟེར་ཡ་ད། ཨ་ནི། གཡས་ནས་འགྲོ་ན་གཡོན་ནས་འགྲོ་སོང་ཟེར་ལ་ལམ་ཁ་བསྟན་ཡ་འདི་ནོར་བ་ར། འོ་ད་འདི། སངས་རྒྱས་ཀྱིས་གཞན་སྲོག་སྐྱོབ་ཡའི་ཆེད་དུ། སོ་སོ་སྒེར་གྱི་ཁེ་ཕན་དོན་དག་མ་རེད་ད། སོ་སོ་སྒེར་ལ་འབྲེལ་བ་གང་ཡང་ཡོད་མ་རེད། གཞན་སེམས་ཅན་གཞན་སྲོག་སྐྱོབ་པའི་ཆེད་དུ་ལ་ཡ། ད་ལྟ་སྤྱོད་འཇུག་ནང་ལ་ཡོད་རེད། ཚུལ་ཁྲིམས་ཀྱི་ཉམས་ལེན། སྦྱིན་པའི་གི་ཉམས་ལེན་དང་ཚུལ་ཁྲིམས་ཀྱི་ཉམས་ལེན་གཉིས་བྱས་ན། སྐབས་རེ་སྦྱིན་པའི་ཉམས་ལེན་གལ་ཆེ་བ་ཡོང་བའི་གནས་སྟངས་ཡོང་གི་རེད། དེ་དུས་ཚུལ་ཁྲིམས་དེ་བཏང་སྙོམས་ལ་བཞག་དགོས་རེད་ཅེས་གསུངས་པ་རེད་ད། ད་ལྟ་སྦྱིན་པ་ལ་གསུམ་བྱེད་དགོས་རེད་བ། སྦྱིན་པ་ལ་གསུམ་དེ་ག་རེ་ལབ་ན། ཨ་ནི། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ་ཟེར། མི་འཇིགས་པའི་སྦྱིན་པ་ལབ་ཡ་དེ་གཞན་སྲོག་སྐྱོབ་ཡས་ཀྱི་དུས་ཚོད་རིགས་དེ་མི་འཇིགས་པའི་སྦྱིན་པ་ནང་བརྩི་དགོས་རེད། བྱས་ཙང་། ད་ལྟ་གཞན་སེམས་ཅན་རི་དྭགས་དེ་གི་སྲོག་སྐྱོབ་ཡས་ཀྱི་ཆེད་དུ་ལ། ཨ་ནི། སྤྱིར་བཏང་ནས་རྫུན་བཤད་པ་ཡིན་ན་ཚུལ་ཁྲིམས་དང་འགལ་འགྲོ་གི་རེད། གྲྭ་པ་ཡིན་ན་གྲྭ་པའི་ཚུལ་ཁྲིམས་དང་འགལ་འགྲོ་གི། ཁྲིམས་དང་འགལ་གྱི་ཡོད་རེད་བ། ཡིན་ན་ཡང་། སྐབས་དེ་དུས་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ལས་སྦྱིན་པའི་ཉམས་ལེན་དེ་གལ་ཆེ་བ་ཆགས་ཀྱི་ཡོད་རེད། གལ་ཆེ་བ་ག་རེ་ལབ་ན་གཞན་གྱི་སྲོག་དེ་གལ་ཆེ་བ་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁ་ས། སྦྱིན་པའི་ཉམས་ལེན་གལ་ཆེ་བའི་གནས་སྐབས་དེ་ལ་ཚུལ་ཁྲིམས་དེ་རེ་ཞིག་བཏང་སྙོམས་ལ་བཞག་ཤོག་ཟེར། བཏང་སྙོམས་ལབ་དུས་ཙམ་པ་ལ་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་བྱེད་མ་ཐུབ་པ་ཡིན་ན་ཡང་སྐྱོན་ཡོད་མ་རེད། མ་བྱས་པ་ཡིན་ན་འགྲིག་རེད་བྱས་ནས། འདི་འདྲའི་གི་ད་གང་ལྟར་རྫུན་བཤད་ཆོག་པའི་གནང་བ་འདི་འདྲའི་ཡོད་བསྡད་པ་རེད་ད། ཁྱེད་ཚོ་འདི་འདྲའི་གནས་སྟངས་མང་པོ་ཡོད་རེད་ད། དགག་བྱ་ལས་དགོས་པ་གལ་ཆེ་བ་དང་། དགོས་པ་ཡང་མཚམས་རེ་དགོས་པ་ལས་དགག་བྱ་གལ་ཆེ་བ། འོ་འདི་འདྲའི་གནས་སྟངས་ལ་ལྟོས་ནས་བྱེད་དགོས་ཡ་འདི་འདྲ་ཡོང་གི་རེད། བྱས་ཙང་ད་འདི་འདྲའི་རིགས་འདི་ རྫུན་རེད་པས་ལབ་ན་རྫུན་དེ་ཡིན་གྱི་རེད་དེ། ཡིན་ནའི་མི་དགེ་བ་བཅུ་ཡི་ནང་གི་རྫུན་དེ་ཕལ་ཆེར་ཆགས་མདོག་ཁ་པོ་མ་རེད་བསམ་གྱི་འདུག་མི་དགེ་བ་བཅུ་ཡི་ནང་གི་རྫུན་དེ། ད་ངས་ཀྱི་ད་ག་སེ་དེ་དབྱེ་འབྱེད་བྱེད་དགོས་རེད་ད། སྤྱིར་བཏང་གི་རྫུན་དང་མི་དགེ་བ་བཅུ་ཡི་ནང་གི་རྫུན་གཉིས་དབྱེ་བ་ཕྱེ་དགོས་འདུག་ཟེར། འོ་འདུག་སེ་བྱས་ནས། གང་ལྟར། མི་དགེ་བ་བཅུ་ཡི་ནང་གི་རྫུན་དེ་སོ་སོ་རང་ཉིད་ཁེ་ཕན་གྱི་ཆེད་དུ་རེད་ད། ཨ་ནི་གཞན་མགོ་སྐོར་བཏང་ཡ། ཨ་ནི་གཞན་མགོ་སྐོར་བཏང་ཡ་ལ་ཡ་ཨ་ནི་ཚིག་ད་བེད་སྤྱོད་བཏང་སྟངས་དེ། མཐོང་བ་ལ་མ་མཐོང་ཟེར་ཡ་དང་མ་མཐོང་བ་ལ་མཐོང་སོང་ཟེར་ཡ། ཡོད་པ་ལ་མེད་ཟེར་ཡ་དང་མེད་པ་ལ་ཡོད་ཟེར་ཡ་དེ་འདྲའི་ཚིག་བེད་སྤྱོད་བཏང་ཡ་ཅིག་ཡོད་ར། ད་འདི་ལ་རྫུན་ཞེས་ལབ་ཡོད། ད་མི་དགེ་བ་བཅུ་ཡི་ནང་གི་རྫུན་དེ་འོ་དེ་འདྲ་ཡོད་རེད་ཞེས་ཞུ་ཡ་ཡིན། ད་ང་རང་ཚོ་སོ་སོའི་ཁེ་ཕན་གྱི་ཆེད་དུ་མ་ཡིན་པར་གཞན་སེམས་ཅན་སྲོག་སྐྱོབ་པའི་གི་ཆེད་དུ་ལ་རྫུན་བཤད་དགོས་ཡ་གི་གནས་སྟངས་དེ་འདྲ་ང་ཚོ་ལ་ད་ཡོང་མ་སྲིད་པ་ད་མ་རེད་བ། ཡིན་ན་ཧ་ཅང་ཉུང་ཉུང་རེད། ད་གོ་སྐབས་དེ་འདྲ་ཡོང་ཡ་ཟེར་ནས་ད་ཕལ་ཆེར་དཀའ་ལས་ཁག་པོ་འདྲ་ཆགས་རེད། ང་མཇིང་པ་དེ་ཚོ་དྲོ་པོ་བྱས་ན་མ་གཏོགས་གློ་རྒྱག་འདུག་མཇིང་པ་དྲོ་པོ་བྱས་ར་ཨ་ནི་གློ་རྒྱག་མི་འདུག་འོ་ད་འདུག་སེ་རེད། ད་འདི་བར་དུ་གོ་བརྡ་འཕྲོད་སོང་སློབ་ཕྲུག་ཚོ། འགྲིག་སོང་རྫུན་ཟེར་ཡ་དེ། འགྲིག་སོང་སློབ་ཕྲུག་ཚོ། གོ་འདུག་ཨ། གོ་ཡོད། འོ་ཡ། ད། རྫུན་དེ་ལ་དབྱེ་བ་འདྲ་བོ་ཕྱེ་ན་གསུམ་ཡོད་རེད། རྫུན་ཕལ་པ་བྱས། རྫུན་ཆེན་པོ་ཟེར་བྱས། དེ་ནས་མི་ཆོས་བླ་མའི་རྫུན་ཟེར་གསུམ་ཡོད། ད་རྫུན་ཕལ་པ་ལབ་ན་ནམ་རྒྱུན་མི་ལ་ཡ་མིའི་མི་ཚེ་ལ་ཕུགས་རྒྱང་རིང་པོ་ལ་ཞེ་དྲག་མ་གནོད་ཡ། མིའི་མི་ཚེ་ལ་ཡ་གནོད་སྐྱོན་ཤུགས་ཆེན་པོ་མ་བཏང་ཡ་གི་རྫུན་རིགས་ཤིག་ཡོད་ར། འདི་རྫུན་ཕལ་པ་རེད། ནམ་རྒྱུན་ང་རྩེད་མོ་དང་སྦྲགས་ནས་རྫུན་བཤད་ཡ་དེ་གའི་ཕལ་ཆེར་རྫུན་ཕལ་པ་ཟེར་བརྩི་དགོས། ད་རྫུན་ཆེན་པོ་ཟེར་ཡ་དེ་མི་ལ་མགོ་སྐོར་བཏང་ནས་ཨ་ནི་མི་གཞན་དག་གི་ཨ་ནི་ག་ལབ་དགོས་རེད། མི་ཚེ་འདི་ལ་གྱོང་གུད་ཆེན་པོ་བཏང་ཡ། ཕུགས་རྒྱང་རིང་པོ་ཅིག་ལ་གནོད་ཡ། འདི་འདྲས་ཀྱི་རྫུན་སྐྱག་རྫུན་བཤད་པ་ཡིན་ན་ཨ་ནི་རྫུན་ཆེན་པོ་ཟེར་ཡ་ཆགས་འགྲོ་གི། མཁྱེན་སོང་། རྫུན་ཆེན་པོ་ཟེར་དེ་རེད་ད། ཕུགས་རྒྱང་རིང་པོ་གི་དཔེར་ན་བུ་ཡིན་ན་བུད་མེད་ཀྱི་མི་ཚེ་ལ་གནོད་ཡས་ཀྱི་ད་རྫུན་བཤད་ཡས་དེ་འདྲ་ཡོད་རེད་བ། ད་དེ་ཚོ་སྤྲད་དེ་རྫུན་ཆེན་པོ་རེད། ད་མི་ཆོས་བླ་མའི་རྫུན་ཟེར། ད་མི་ཆོས་བླ་མའི་རྫུན་དེ་ཁྱེད་རང་ཚོ་ལ་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། རྫུན་ཆེན་པོ་དང་རྫུན་ཕལ་པ་ཏན་ཏན་ཡོང་གི་རེད། མི་ཆོས་བླ་མའི་རྫུན་ལབ་ཡས་དེ་ད་གྲྭ་པ། བླ་མ་དམིགས་བསལ་གྱི་ཨ་ནི་རྗེས་འཇུག་མང་པོ་ཡོད་མཁན། ཨ་ནི་གདུལ་བྱ་མང་པོ་ཡོད་མཁན་ཡོད་ར། ཁོ་ལ་དགེ་ཕྲུག་མང་པོ་ཡོད་བསྡད་མཁན་གྱི་ད་གྲྭ་པ་བླ་མ་ཟེར་རོ་རེད། ད་དེ་འདྲའི་རིགས་འདི་ལ་ཡོང་ཡས་ཀྱི་ཉེན་ཁ་ཚ་བོ་རེད། ད་མི་ཆོས་བླ་མེད་ཟེར་དུས་ཙམ་པ་ལ་མིའི་ཁྱད་ཆོས་ལས་ལྷག་པའི་བླ་ན་མེད་པའི་ཡོན་ཏན་ཅིག་མི་ཆོས་བླ་མེད་ཟེར་གྱི་འདུག་མིའི་ཁྱད་ཆོས་ལས་ཨ་ནི་ལྷག་པའི་གི་བླ་ན་མེད་པའི་ཡོན་ཏན་དེ་འདྲ་ཡོད་མདོག་མདོག་བྱེད་དགོས་རེད། འོ་དེ་འདྲའི་མེད་ན་ཡོད་མདོག་མདོག་བྱས་ནས་བཤད་པ་ཡིན་ན་མི་ཆོས་བླ་མའི་རྫུན་ཟེར་བ་རེད། ད་དཔེར་ན་ཆ་བཞག་ཡིན་ན། ང་ཚོ་མངོན་ཤེས་མེད་ན་མངོན་ཤེས་ཡོད་མདོག་མདོག་བྱེད་ཡ། ཨ་ནི་རྫུ་འཕྲུལ་མེད་ན་རྫུ་འཕྲུལ་ཡོད་མདོག་མདོག་བྱས་ནས་བཤད་ཡ་དེ་འདྲ། ཨ་ནི་བླ་མ་ཁ་ཤས་ད་དགེ་ཕྲུག་མང་པོ་ཡོད་དུས་བླ་མ་ཁོ་རང་ངོས་ནས་ཆོས་ཀྱི་ཉམས་ལེན་གནས་ཚད་མཐོ་པོ་མེད་ན་ཡང་གནས་ཚད་མཐོ་པོ་ཡོད་མདོག་མདོག་འོ་ད་དེ་འདྲའི་འགྲེལ་བཤད་རྒྱག་པ་ཡིན་ན། དེ་འདྲའི་འགྲེལ་བཤད་རྒྱག་པ་ཡིན་ན། ད་ག་རེ་ཆགས་འགྲོ་ལབ་ན། མི་ཆོས་བླ་མའི་རྫུན་ཟེར་ཆགས་འགྲོ། ད་ཁྱོད་ཚོ་མངོན་ཤེས་མེད་ན་མངོན་ཤེས་ཡོད་མདོག་མདོག་དང་། རྫུ་འཕྲུལ་མེད་ན་རྫུ་འཕྲུལ་ཡོད་མདོག་མདོག་ད་བཤད་མདོག་ཁ་པོ་མ་རེད་བ། དེ་འདྲ་བཤད་ཡས་ཀྱི་གནས་སྟངས་ཡོང་གི་མ་རེད་བ། འོ་ད་དེ་འདྲ་བཤད་པ་ཡིན་ན་ད་མི་ཆོས་བླ་མའི་རྫུན་ཟེར་ཆགས་འགྲོ། མཁྱེན་སོང་། ད་མི་ཆོས་བླ་མའི་རྫུན་ད་རྫུན་ཡི་ནང་ནས། རྫུན་འདིའི་རིགས་དེ་བཤད་པ་ཡིན་ན། མི་ཆོས་བླ་མའི་རྫུན་བཤད་པ་ཡིན་ན་ཨ་ནི་གྲྭ་པ་ལོག་འགྲོ་གི་ཡོད་རེད་ད། ཡང་གྲྭ་པ་ཡིན་ན་གྲྭ་པ་ལོག་འགྲོ་གི། ཁོ་སྡོམ་པ་ཉམས་འགྲོ་གི་ཡོད་རེད་ད། མཁྱེན་སོང་། འོ་གྲྭ་པ་ལོག་འགྲོ་གི་ཡོད་རེད་ད། ད་གྲྭ་པ་ལོག་ཡས་ཀྱི་ཨ་ནི་ག་ལབ་དགོས་རེད་ད། ག་ལབ་དགོས་རེད། རྩ་ལྟུང་ལབ་དགོས་རེད་ད། རྩ་བའི་ལྟུང་བ་ལབ་དགོས་རེད། རྩ་ལྟུང་བཞི་ཡོད་རེད་ད། འདི་ནང་ནས་རྫུན་དེ་གཅིག་རེད། རྫུན་གྱི་ནང་ནས་རྫུན་བཤད་ཚད་གང་ག་མ་རེད། མི་ཆོས་བླ་མའི་རྫུན་ཟེར་ཡ་དེ་བཤད་པ་ཡིན་ན་ཨ་ནི་གྲྭ་པ་ལོག་འགྲོ་གི་རེད་ཟེར་བ། ད་དེ་རིང་སང་ཉིན་ཧིན་དུ་ནང་ལོགས་མང་པོ་འདུག་ཨ། ཧིན་དུ་བླ་མ་ནང་ལོགས་ལ་རྫུ་འཕྲུལ་ཡོད་མདོག་མདོག་བྱས་ནས། ཨ་ནི་ཁྱེད་རང་ཚོ་དེ་འདྲའི་ཊི་ཝི་དེ་ཚོ་ནང་ལོགས་ལ། ཊི་ཝི་དེ་ཚོ་ནང་ལོགས་ལ་ཨ་ནི་རྫུ་རྐུབ་སྟོན་མཁན་དེ་འདྲ་མང་པོ་འདུག་ཨ། སའི་བྷ་བྷ་གི་བླ་མ་ཁ་ཤས་ཨ་ནི་གསེར་དེ་འདྲ་སྟོན་གི་འདུག་ཨ། ཨ་ནི་དེའི་ཉེ་ཆར་དེ་འདྲ་གློག་བརྙན་དེ་འདྲ་བཟོས་སོང་ཨ། ཡང་རྒྱ་གར་གྱི་གང་ལྟར་ག་རེ་ཟེར་དེ། ཨ་མིར་ཁཱན་གྱི་གློག་བརྙན་བཟོས་སོང་། ག་རེ་ཟེར། ག་རེ་ཟེར་ཁོ་འདི་ག་རེ་ཟེར། གློག་བརྙན་དེ་མིང་བརྗེད་འགྲོ་ད་ངས། པི་ཀེ་ལ་བཟོས་སོང་པི་ཀེ། འདི་ནང་ལོགས་བླ་མ་མང་པོ་རྫུན་མ་བཤད་དེ་རྒྱུ་གང་རྫུ་རྐུབ་སྟོན་གི་འདུག་ཨ་ནི་ཁ་ཐུག་ཁོ་ར་ཡ། དཀོན་མཆོག་ལ་ཡ་སྐད་ཆ་བཤད་གི་ཡོད་མདོག་མདོག་བཤད་གི་འདུག་ད་འདི་ག་ཟིག་གི་དཀོན་མཆོག་དང་དཔེ་ཐག་ཉེ་བོ་ཡོད་མདོག་མདོག་ད་མི་ཕལ་པ་ལ་མེད་བསྡད་པའི་གི་ད་གང་ལྟར། ཡོན་ཏན་དེ་འདྲ་ཁོ་ཚོ་ལ་ཡོད་མདོག་མདོག་བྱེད་ཀྱི་ཡོད་ར། འོ་ད་དེ་དངོས་གནས་དྲང་གནས་ཡོད་ན་ད་ཡོད་པ་རང་ར། དེ་རྫུན་ཟེར་མཁན་མ་རེད། མེད་པ་ལ་ཡོད་མདོག་མདོག་བྱས་ན་ཨ་ནི་རྫུན་ཆགས་འགྲོ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། མི་ཆོས་བླ་མའི་རྫུན་ཟེར། འོ་ཡ། ཡ་ད་འདི་འདྲ་རེད། ད་རྫུན་ལབ་ཡ་དེ་སྡུག་ཅག་ག་རེ་ཡོད་རེད་ལབ་ན། རྫུན་ལབ་ཡ་དེ་བཤད་པ་ཡིན་ན། ཨ་ནི་རྫུན་དེ་གཅིག་བཀབ་ཡ་གི་ཆེད་དུ་ལ་རྫུན་གཞན་དག་བཤད་དགོས་ཐུག་རེད། ཨ་ནི་རྫུན་གཉིས་པ་དེ་བཀབ་ཡ་གི་ཆེད་དུ་ལ་རྫུན་གསུམ་པ་བཤད་དགོས་ཆགས། གསུམ་པ་དེ་བཀབ་ཡ་གི་ཆེད་དུ་བཞི་པ་བཤད། དགའ་རོགས་སུ་རྫུན་མང་པོ་བཤད་དགོས་ཡ་ཆགས་རེད། སྤྱིར་བཏང་ནི་རྫུན་རྐང་གཅིག་བཤད་པ་དེ་ལ་ཉེས་པ་ཆེན་པོ་གང་ཡང་མ་རེད་བ། རྫུན་རྐང་གཅིག་བཤད་པའི་རྐྱེན་གྱིས་ཨ་ནི་རྫུན་མང་པོ་བཤད་དགོས་ཡ་གི་གནས་སྟངས་ཆགས་དགོས་རེད། ཨ་ནི་རྫུན་མང་པོ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཉེས་པ་ཆེན་པོ། རྫུན་དེ་ཉེས་པ་ཆེན་པོ་ཆགས་འགྲོ་གི་རེད། མཁྱེན་སོང་། འོ་བྱས་ཙང་རྫུན་ཟེར་དེ་དང་པོ་ནས་བཤད་མ་དགོས་བྱུང་ན་ད་ཡག་ཤོས་རེད་བ། ཨ་ནི་རྫུན་གཅིག་བཤད་ཚར་ན་ཨ་རྫུན་བཤད་ཡིན་ལབ་ནས་ཁས་ལེན་བྱས་བཞག་ན་ཡག་ཤོས་རེད། རྫུན་གཅིག་དེ་བཀབ་ཡའི་ཆེད་དུ་གཉིས་བཤད། གཉིས་བཀབ་ཡའི་ཆེད་དུ་གསུམ་བཤད། དགའ་རོགས་སུ་རྫུན་མང་པོ་བཤད། ཨ་ནི་རྫུན་གཅིག་རྐུབ་སྡོད་དུས་གང་ག་རྐུབ་མཉམ་དུ་སྡོད་འགྲོ་ད། ཨ་ནི་རྐུབ་སྡོད་དང་མ་སྡོད་སྡོད་འོང་དུས། དགའ་རོགས་སུ་ནི་མི་དཀྱིལ་ལ་ངོ་ཚ་མེད་པོ་ཆགས། ངོ་ཚ་བོ་ཞིག་ཆགས། སླ་པོ་ཞིག་ཆགས། ཨ་ནི་མི་ཡིས་སོ་སོ་ལ་ཡིད་ཆེས་བརླག་འགྲོ་ཡ། འོ་ད་འདི་འདྲའི་གནས་སྟངས་འདི་འདྲས་ད་ཡོང་མ་སྲིད་པ་མ་རེད། མཁྱེན་སོང་། འོ་ད་འདི་ཚོ་གཟབ་གཟབ་གནང་དགོས་གལ་ཆེན་པོ་རེད་ཞུ། ད་རྫུན་ལབ་ཡ་དེ། ང་ཚོ་ཡང་རྫུན་དེ་ཁ་ལག་ཟ་བའི་བཟོ་འདྲ་བྱས། དུག་ལོག་བརྗེས་པའི་བཟོ་འདྲ་བྱས་ནས། རྫུན་བཤད་ཡ་དེ་ང་ཚོ་སྣང་མེད་ཀྱི་ཐོག་ནས་བཤད་ཡ་མང་པོ་ཡོང་གི་རེད་ད། ད་འདི་གཟབ་གཟབ་གནང་དགོས་གལ་ཆེན་པོ་རེད་ཞུ་ཡ་ཡིན། མཁྱེན་སོང་། ཨ་ནི་དམིགས་བསལ་གྱི་ད་ཁྱེད་རང་ཚོ་ད་མི་སྐྱ་སོང་ཙང་དགའ་རོགས་ཡོད་རེད། ཨ་ནི་སོ་སོའི་དགའ་བོ་ལ་ཡ་སྐྱག་རྫུན་བཤད་མགོ་སྐོར་བཏང་། འདི་འདྲ་བྱས་ན་ཡག་པོ་མ་རེད། རྫུན་ཆེན་པོ་འདི་འདྲ་བཤད་ན་ཡག་པོ་མ་རེད་བ། གཅིག་ཡོད་བཞིན་དུ་ད་དུང་མི་མང་པོ་ཉར་བསྡད་མཁན་འདི་འདྲ་ཡོད་ར། ད་གཞན་དག་ཅིག་ལ་ཁྱེད་རང་ལྷག་ཡོད་མི་འདུག་མདོག་མདོག་བྱས་ནས། ཨ་ནི་འདི་འདྲའི་རྐྱང་རྐྱང་བྱས་ཏེ། ཨ་ནི་གཞན་དག་གི་མི་ཚེ་འཕྲོ་བརླག་བཏང་ཡག་གི་འདི་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ད། འོ་འདི་ངས་ཁྱེད་རང་ཚོར་ད་ཅིག་ཞུ་འདོད་འདྲ་བྱུང་། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་ཕྲ་མ་ལབ་ཡ་དེ། ཕྲ་མ་ལབ་ཡ་དེ། མི་གཉིས་ཕན་ཚུན་བར་ལ་ཡང་མི་མཐུན་པར་བྱེད་པ། ཡང་མིན་ན། ཚོགས་པ་གཉིས་ཕན་ཚུན་བར་ལ་མི་མཐུན་པར་བྱེད་ཡ་གི་ད་སྐད་ཆ་བཤད་ཡ་ཅིག་ཡོད་ར། ད་འདི་ལ་ཕྲ་མ་ལབ་པ། དེ་འདྲའི་གི་ཚིག་བེད་སྤྱོད་བཏང་བ་ཡིན་ན་ཕྲ་མ་ལབ་ཀྱི་ད། མཁྱེན་སོང་། ད་ཕྲ་མ་དེ་གནས་སྟངས་འགའ་ཤས་ལ་ཉེས་པ་ཆེན་པོ་ཞེ་པོ་རེད་ད། ཕྲ་མ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ག་ཟེར་དགོས་རེད། དབྱེན་འབྱེད་ཟེར། དགེ་འདུན་བར་ལ་དབྱེན་འབྱེད་བྱས་པ་དེ། ཨ་ནི་ཉེས་པ་མཚམས་མེད་བྱས་པའི་ལས་ཟེར། སྲོག་གཅོད་པ་ནང་ལ་ཕ་གསོད་པ་དང་མ་གསོད་པ། ཨ་ནི་དེ་བཞིན་གཤེགས་པ་གསོད་པ། ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ། དེ་ནས་དགེ་འདུན་བར་དབྱེ་བ་ཕྱེ་བ་ཟེར་ཏེ་ཕྲ་མ་བྱས་པ་དེ། ཨ་ནི་མཚམས་མེད་བྱས་པའི་ལས་ཟེར་བ། ད་འདི་འདྲའི་གི་ལས་སྟོབས་ཆེན་པོ་དེ་ནས་བསགས་ཡོད་པ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་འདི་ལ། ད་སྐྱེ་བ་རྗེས་མ་སོ་སོ་དམྱལ་བ་ལ་འགྲོ་ཡ་དེ་ཐག་ཆོད་པ་རེད་ཟེར་བ་ད། སྡིག་པ་བཤགས་སྡོམ་མ་བྱས་ན་སྐྱེ་ཤི་བ་ད། སྡིག་པ་བཤགས་སྡོམ་མ་བྱས་པ་ཡིན་ན། ཨ་ནི་མཚམས་མེད་བྱས་པའི་ལས་དེ་བསགས་ཚར་བ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་ལ་ཡ་མཚམས་མེད་ཟེར་བ་ད། སོ་སོ་མིའི་ལུས་དང་དམྱལ་བ་ལ་སྐྱེ་བ་གཉིས་བར་ལ་མཚམས་མེད་པ་ཡིན་ཟེར་བ་ད། མཚམས་མེད་བྱས་པའི་ལས་ཟེར། ད་འདི་ཡ་ཕྲ་མ་བྱས་ཚད་གང་ག་ལ་ཟེར་ཡོད་མ་རེད་ད། ཕྲ་མ་བྱས་ཚད་གང་ག་ལ་ཡོད་མ་རེད། དགེ་འདུན་གྱི་བར་ཕྲ་མ་བྱས་པ་ཟེར། ད་དགེ་འདུན་དབྱེ་འབྱེད་བྱས་པ་ཡིན་ན། དགེ་འདུན་དབྱེ་བ་ཕྱེ་ནས་དགེ་འདུན་དུམ་བུ་གཉིས་བཏང་བ་ཡིན་ན། ག་ཡིན་ལབ་ན། སངས་རྒྱས་ཀྱི་བསྟན་པ་ཟེར་དེ་གནས་མ་གནས་ཟེར་དེ་དགེ་འདུན་གྱི་སྡེ་ལ་རག་ལས་ཀྱི་རེད་ཟེར། ད་རབ་བྱུང་གི་སྡེ་ཡོད་མེད་ལ་རག་ལས་ཀྱི་རེད་ཟེར། ད་རབ་བྱུང་གི་སྡེ་དེ་ཨ་ནི་དབྱེ་བ་ཕྱེ་ནས་དུམ་བུ་གཉིས་ལ་བཏང་བ་ཡིན་ན། དཀྲུག་ཤིང་བརྒྱབ་ནས་དུམ་བུ་གཉིས་ལ་བཏང་བ་ཡིན་ན། ཨ་ནི་དགེ་འདུན་གྱི་སྡེ་དེ་འཁྲུགས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་བསླབ་པ་ག་ཟེར། སངས་རྒྱས་ཀྱི་བསྟན་པ་གནས་མ་གནས་ཟེར་ཡ་དེ་ཁ་སང་སྐུ་མདུན་གྱི་གསུང་ཆོས་ལ་གསུངས་སོང་ཨ། ལུང་གི་བསྟན་པ་དང་ཨ་ནི་ག་རེ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཞེས་གསུངས་ལ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་འཛིན་མ་འཛིན་སྐད་ཆ་རེད་མ་གཏོགས། དགོན་པ་ཁང་པ་རྫིག་པོ་འདྲ་བོ་བཞེངས། མཆོད་རྟེན་བཞེངས། འདི་འདྲའི་བཞེངས་པ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་འཛིན་ཟེར་གྱི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་འཛིན་ཡ་དེ་ལུང་རྟོགས་ཀྱི་བསྟན་པ་ཉིད་འཛིན་དགོས་པ་རེད། བྱས་ཙང་རབ་བྱུང་གི་སྡེ་གིས་ལུང་རྟོགས་ཀྱི་བསྟན་པ་ཉིད་འཛིན་གྱི་ཡོད་རེད། བྱས་ཙང་ལུང་རྟོགས་ཀྱི་བསྟན་པ་ཉིད་འཛིན་མཁན་དེ་དུམ་བུ་མེད་པ་བཟོས་པ་ཡིན་ན། དུམ་བུར་བཏང་ནས་ཁོ་གཉིས་མ་སྐྱིད་པ་བཟོས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ཉིད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་འགོག་རྐྱེན་བྱེད་དགོས་པ་རེད། བྱས་ཙང་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་འགོག་རྐྱེན་བྱེད་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་བསྣུབ་དགོས་པ་རེད། ད་དོན་དག་རྡོག་རྡོག་རེ་ཞུས་ན། སངས་རྒྱས་ཀྱི་བསྟན་པ་བསྣུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། བྱས་ཙང་དགེ་འདུན་གྱི་བར་གྱི་དབྱེན་འབྱེད་བྱེད་པ་འདི་སངས་རྒྱས་ཀྱི་བསྟན་པ་བསྣུབས་པའི་གི་ད་ཉེས་པ་དང་གཅིག་པ་འདྲ་བོ་ཅིག་གསུང་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ཕྲ་མ་ཟེར་ཡ་དེ་དགེ་འདུན་གྱི་བར་དབྱེ་བ་ཕྱེ་ཡ་དེ་ཚོ་ཕྲ་མ་དེ་ཚོ་ད་ཉེས་པ་ཆེན་པོ་གསུངས་རེད། མཁྱེན་སོང་། དེ་ནི་ཕྲ་མ་ཡིན་ཚད་གང་ག་ལོ་གསུངས་ཡོད་མ་རེད། འོ་ད་དེ་འདྲ་རེད། ད་ཕྲ་མ་འདི་ལ་དབྱེ་བ་འདྲ་བོ་ཕྱེ་ན་ད་ལྟ་ངས་དེ་ལ་ཡང་ཚོན་ཁྲ་སྔོན་པོ་འདྲ་བོ་ཞིག་བཏང་བཞག་ཡོད། དངོས་ཕྲ་དང་ལྐོག་ཕྲ་ཟེར་གཉིས་ཡོང་གི་འདུག་དངོས་སུ་ཕྲ་མ་བྱས། མི་གཉིས་མདུན་ད་ག་རང་ལ་དཀྲུག་ཤིང་རྒྱག་མཁན་དེ་འདྲ་ཡོད་རེད། དེ་དངོས་ཕྲ་ཟེར། ལྐོག་ཕྲ་ཟེར་ན་རྒྱབ་ལོགས་ལ་དཀྲུག་ཤིང་རྒྱག་ཡ་དེ་ད། རྒྱབ་ལོགས་ལ་དཀྲུག་ཤིང་རྒྱག་ད་དངོས་ཕྲ་ལབ་ཡ་དེ་སྟབས་བདེ་བོ་འདྲ་བོ་བཤད་པ་ཡིན་ན། ང་ཚོ་དེ་རིང་སང་ཉིན་མི་ཆེན་པོ་དེ་ཚོ་ད་སྔོན་ལ་མི་གཉིས་མདུན་ཁོ་ར་ལ་ད་ཕལ་ཆེར་ཕལ་ཆེར་དཀྲུག་ཤིང་རྒྱག་མདོག་ཁ་པོ་མ་རེད། དཀྲུག་ཤིང་རྒྱབ་ཐུབ་མ་རེད། མི་ཆེན་པོ་སོང་ཙང་། ཨ་ནི་རྒྱབ་ལོགས་ལ་དཀྲུག་ཤིང་རྒྱག་ན་མ་གཏོགས། ད་ཡིན་ན་སྤུ་གུ་ལ་ང་ཚོ་དཀྲུག་ཤིང་རྒྱག་ཡ་ཡོང་གི་རེད། སྤུ་གུ་གཉིས་ཁྱོད་བློ་ཁོག་ཁྱོན་ནས་ཡོད་མ་རེད་ཟེར་གི་འདུག་ཁོ་རྦད་དེ་ཁ་ཤོ་རེད། ཁོ་འཛིན་གྲྭ་ནང་ཁོ་ད་ཡིན་ཟེར་གི་འདུག་ད་ལབ་མཁན་དེ་འདྲ་རེད། ཁོ་རྦད་དེ་འཛིན་གྲྭ་ནང་ལ་ཁོ་གང་བྱེད་བྱེད་ཡིན་ཟེར་གི་འདུག་མདོག་མདོག་འདྲ་བཤད་མཁན་དེ་འདྲ་ཡོད་རེད། ཨ་ནི་སྤུ་གུ་ཕ་གིར་དེ་མདུན་ཁོ་རང་ལ་ཡ་ཁོ་གཉིས་མདུན་ཁོ་རང་སྐད་ཆ་དེ་བཤད་ནས་ཁྱེད་རང་བློ་ཁོག་ཡོད་མ་རེད་ཟེར་གི་འདུག་ཁོ་འཛིན་གྲྭ་ནང་ཁོས་ག་རེ་བྱེད་བྱེད་རེད་ཟེར་གི་འདུག་ལ་ཨ་ནི་ཁོ་རླུང་ལངས་ཨ་ནི་རྒྱབ་འདྲེ་རྒྱག་བཅུག་ཡ་བྱོས་ར། ཁོ་གཉིས་ད་དཀྲུག་བཞག་ཡ་བྱོས་ར། མ་མཐུན་པ་བྱེད་ཡ་འཆམ་པོ་མེད་པ་བཟོ་ཡ་བྱོས་ར། ད་དེ་ཁོ་གཉིས་རྒྱབ་ལོགས་ལ་སྐད་བཤད་ཡོང་ཁོ་གཉིས་མདུན་ཁོ་རང་བཤད་ཀྱི་ཡོད་ཙང་དངོས་ཕྲ་བཟོ་འདྲ་ཆགས་འགྲོ། ཨ་ནི་ང་ཚོ་མཚམས་རེ་ཡང་ང་ཚོ་མི་རྒན་པ་དེ་ཚོ་གོ་རྒྱུ་བཏང་ནས་དངོས་ཕྲ་བྱེད་ཡ་དེ་ནི་ཡོང་གི་ཡོད་རེད་ད། དེ་རིང་ཁོ་གཉིས་དཔེར་ན་མི་གཉིས་ནམ་རྒྱུན་འཆམ་པོ་མེད་པ་བྱས། ཁོ་གཉིས་གཅིག་འཁྲུག་པ་ར་བརྒྱབ་བྱས་ཨ་ནི་ཁོ་གཉིས་ལོགས་ཀ་འདྲ་སྐད་བཤད་རོགས་མེད་པ་བྱས། ད་སྐབས་གཅིག་ལ་ཡང་ཁོ་གཉིས་ཡང་གཅིག་འཆམ་པོ་འདྲ་བོ་ཆགས་འགྲོ་འདྲ་བྱས་སོང་ན། འཆམ་པོ་ཆགས་འགྲོ་འདྲ་བོ་ཞིག་ཡོད་པ་ཡིན་ན། ད་དེ་རིང་ཉི་མ་འདི་ག་ནས་ཤར་ཡིན་ན་ཁོ་གཉིས་ཡང་གཅིག་སྐད་ཆ་བཤད་རོགས་བྱེད་ཀྱི་འདུག་མདོག་མདོག་འདྲ་བྱས་ལེ། དེ་རིང་ཉི་མ་ག་རེ་ག་ནས་རེ་ཤར་ཡིན་ན་ཟེར་འདྲ་བོ་ལ་གོ་རྒྱུ་འདྲ་བོ་བཏང་ན་ཁོ་གཉིས་སྐད་ཆ་བཤད་རོགས་བྱས་འཆམ་པོ་ཆགས་རོགས་བྱས་དེ་ཡང་མ་འཆམ་པ་བཟོ་གི་རེད་བ། འོ་འདི་འདྲ་དེ་ཚོ་དངོས་ཕྲ་དེ་འདྲ་ཡོང་སྲིད་མདོག་ཁ་པོ་རེད་བསམ་གྱི་འདུག་ག་ད་དངོས་ཕྲ་ལབ་ན་དངོས་སུ་ཕྲ་མ་བྱས་ཏེ། མི་གཉིས་མ་མཐུན་པ་བྱས་དང་ཚོགས་པ་གཉིས་མ་མཐུན་པ་བྱས། འོ་ད་དེ་འདྲས་ད་དེ་རིང་སང་ཉིན་ང་ཚོ་ག་ཟེར་བ་རེད་ད། དེ་རིང་སང་ཉིན་ང་ཚོ་དྲ་རྒྱའི་སྒང་ནས་ད་ཚོགས་པ་མ་མཐུན་པ་བྱས་ད། ང་རང་ཚོ་ནང་ལོགས་ལ་ཆོལ་ཁ་ལ་དབྱེ་བ་བྱས་ད་ཆོས་ལུགས་དབྱེ་བ་བྱས་སྐད་ཆ་དེ་འདྲ་མང་པོ་བཤད་ཀྱི་འདུག་ད། དཀྲུག་ཤིང་རྒྱབ་པ་ཚོ་འདྲ་རེད་བ་ད། འོ་དེ་འདྲ་བྱེད་མཁན་ད་དེ་རིང་སང་ཉིན་དྲ་རྒྱ་སྒང་ལ་མང་པོ་ཡོང་གི་འདུག་མངོན་གསལ་དོད་པོ་བྱས་ནས་བྱེད་པ་རེད་ད། ད་དེ་དངོས་ཕྲ་ཡིན་མ་ཡིན་གང་ཤེས་ད་དེ། ད་ཡིན་ནའི་ཕྲ་མ་ཡིན་པ་ལ་ཚིག་གཅིག་ད་བེད་སྤྱོད་བཏང་དགོས་རེད་བ། ཚིག་ད་བེད་སྤྱོད་བཏང་མ་བཏང་ཡང་གཅིག་ང་རང་ཚོ་ནམ་རྒྱུན་ཚིག་རྩུབ་ནང་ལོགས་ལ་ཡང་ཚིག་རྩུབ་ཟེར་དུས་ཡང་ཚིག་དངོས་སུ་བེད་སྤྱོད་བཏང་མ་བཏང་བྱས་ཡི་གེ་བྲིས་ནས་ཡང་ཁོ་མི་ལ་ཡང་དམའ་འབེབས་བྱས་དུས་ཚིག་རྩུབ་ཀྱི་ཉེས་པ་ནང་བཏང་གི་འདུག་འོ་ད་འདི་འདྲའི་ཆ་ནས་ཡང་དེ་ཚོ་ཕྲ་མའི་ཉེས་པ་ནང་ལ་འགྲོ་གི་མེད་འགྲོ་བསམ་གི་འདུག་ངས། དེ་རིང་སང་ཉིན་ཕེས་བུག་ལབ་པ་ར་ངོ་དེབ་ཀྱི་སྒང་ལ་ཨ་ནི་ཁ་ངན་ཚིག་ངན་འདྲ་མ་འདྲ་བྲིས་ནས་དབྱེ་འབྱེད་བྱེད་མཁན་དེ་འདྲ་མང་པོ་ཡོད་ར། འོ་ད་འདིར་དངོས་ཕྲ། མཁྱེན་སོང་དངོས་ཕྲ། ད་ལྐོག་ཕྲ་ཟེར་ན་རྒྱབ་ལོགས་ལ། རྒྱབ་ལོགས་ལ་ཨ་ནི་དཔེ་དཀྲུག་ཤིང་རྒྱག་མཁན་མང་པོ་འདུག་ད་ངས་འདི་བུ་ལ་ཐེ་ཚོམ་ཨ་ཡོད་ན་བསམ་སོང་སྟེ་ཨ་ནི་བུ་ནང་ལོགས་ལ་ལྐོག་ཕྲ་བྱེད་མཁན་མང་པོ་ཞེ་དྲག་རེད་དོ། ད་འདི་ང་རང་གི་སྒོ་སེར་གྱི་སྤུ་གུ་ནང་ལོགས་ལ་ཡང་འདི་འདྲའི་དོ་སྣང་མང་པོ་བྱུང་། བུ་ནང་ལོགས་ལ་བུ་མོ་ཁ་ཤས་ཨ་ནི་འདི་སྡུག་ཅག་ཡོད་རེད། བུ་མོ་འདི་སྡུག་ཅག་ཡོད་རེད། འདི་དཔེ་སྡུག་ཅག་ཡོད་རེད་ཟེར་མཁན་དེ་འདྲ་མང་པོ་འདུག་ངས་དང་པོ་དངོས་གནས་དྲང་གནས་བུ་མོ་དེ་དངོས་གནས་སྡུག་ཅག་ཡིན་པ་རེད་བསམ་དྲན་གྱི་ཡོད། རྗེས་ལ་ལྟ་དུས་དེ་འདྲ་རེད་མི་འདུག་ཁོ་རང་གིས་བུ་མོ་དེ་ལ་པྲོ་པོས་བྱས། བུ་མོ་དེ་གིས་རི་ཇེཀ་བཏང་བཞག་འདུག་ཁོ་ལ། ཁོ་ཡ་མ་བྱས་བྱས་ཨ་ནི་འདི་རླུང་ལངས་ནས་ཨ་ནི་བུ་མོ་དེ་རྒྱབ་ལོགས་ལ་ནག་པོ་བཟོ་ཡས་ཀྱི་ཐབས་ཤེས་བྱས་ནས་ད་ཁོས་བུ་མོ་དེ་གི་ཨི་མེཇ་ཟེར་བ་ར་ད་བུ་མོ་དེ་གི་དེ་ག་ལབ་རེད། མིང་ཆེན་ངན་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་མཁན་དེ་འདྲ་འདུག་དེ་འདྲ་འདུག་ད་ཕྱི་རྒྱལ་གྱི་སློབ་ཕྲུག་ནང་དེ་འདྲ་ཡོང་དེ། སྔོན་མ་ང་རང་སློབ་ཕྲུག་ཡིན་པའི་སྒང་ལ་དེ་འདྲ་མཐོང་བྱུང་། བྱས་ཙང་ད་ཁྱེད་རང་ཚོ་ནང་ལོགས་དེ་འདྲ་མེད་པའི་རེ་བ་ཡོད་ད། ང་ཚོ་བོད་པའི་སློབ་ཕྲུག་ད་དེ་འདྲ་བྱེད་མདོག་ཁ་པོ་མ་རེད། དེ་འདྲ་བྱེད་ཀྱི་ཡོད། ཁྱེད་རང་ཚོ་བུ་དེ་ཚོ་དེ་འདྲ་གནང་མདོག་ཁ་པོ་མ་རེད། དེ་འདྲ་མ་གནང་བའི་རེ་བ་ཡོད་ད། ཁྱེད་རང་ཚོ། འོ་ད་གང་ལྟར་རྒྱབ་ལོགས་ལ་ཡ་ནི་དངོས་སུ་ཁོ་རང་ཤེས་དགོས་མ་རེད། རྒྱབ་ལ་ཨ་ནི་གཅིག་གཅིག་རེད་གཉིས་གཉིས་རེད། ཨ་ནི་མང་པོ་བཤད་ནས་ད་དཀྲུག་ཤིང་རྒྱག་ཡ་དེ་ཨ་ནི་ལྐོག་ཕྲ་ཟེར་ཆགས་དགོས་རེད་ད། ད་འགྲིག་སོང་། དངོས་ཕྲ་དང་ལྐོག་ཕྲ་ཟེར་གོ་བརྡ་འཕྲོད་སོང་སློབ་ཕྲུག་ཚོ། འགྲིག་སོང་། ཡ་ཡ། ད་གཞན་དག་ཏུ་གསུང་ཉེས་མི་འདུག་དཀོན་མཆོག་ད་ལྟ་ནི་ཞལ་ལག་སྒུག་བསྡད་ཡོད་འགྲོ་གི་འདུག་ད། ཁྱེད་རང་ཚོ་འདི་ཆུ་ཚོད་དང་པོ་དང་སྐར་མ་20་ཙམ་རེད་སོང་ན་ང་ལ་ལབ་ཤོག་ཨ། ཡང་ང་མཚམས་རེ་ཡང་ཧ་མ་གོ་བ་བྱས། ཆུ་ཚོད་ཡང་མར་ཤོར་འགྲོ་གི་འདུག་ཁྱེད་ཚོ། མཚམས་རེ་ང་ཨིན་ཇི་སྐད་དུ་མ་སོང་ན་བྷི་རེག་ཕེལ་ཆགས་ནས་བཀག་ཐུབ་མ་རེད་ད། ཁྱེད་ཚོ། འོ་ད་འདི་ཡིན། ཡ་ད་མངོན་ཕྲ་དང་ལྐོག་ཕྲ་ཟེར་དེ། ད་འགྲིག་ཡོད་པའི་རེ་བ་ཡོད་ད། ཁྱེད་རང་ཚོ་ཞེ་དྲག་ཉན་མི་འདུག་ད། འགྲིག་ཡོད་པའི་རེ་བ་རང་ཞུ་གི་ཡོད། ད་ཚིག་རྩུབ་ལབ་ཡ་དེ་རེད། ད་ཚིག་རྩུབ་ལབ་ཡ་དེ། གཞན་ལ་ཡ་གནོད་ཡས་ཀྱི་ཆེད་དུ་ལ་ཚིག་བེད་སྤྱོད་བཏང་ཡ་ཅིག་རེད། ཡིན་གཅིག་མིན་གཅིག་ཚིག་རྩུབ་ལབ་ཡ་དེ་རྩུབ་པོ་རྩུབ་རྐྱང་དེ་འདྲ་བཤད་དགོས་ཡ་ད་གལ་ཡོད་མ་རེད་ད། ཁ་ཤས་ཡང་ཚིག་སྙན་པོ་དེ་འདྲ་བེད་སྤྱོད་བཏང་ནས་གཞན་ལ། གཞན་གྱི་སེམས་ལ་གནོད་ཡས་ཀྱི་ཚིག་བེད་སྤྱོད་བཏང་ཡ་ཅིག་ཡོད་ར། ཚིག་སྙན་པོ་བེད་སྤྱོད་བཏང་དགོས་རེད་དེ། དོན་དག་ལ་ཕ་རོལ་པོ་གནོད་ཡ་ལ་བེད་སྤྱོད་བཏང་ཡས་ཀྱི་ཚིག་སྙན་པོ་དེ་འདྲ་བེད་སྤྱོད་བཏང་དགོས་རེད། ཚིག་འཇམ་པོ་དང་སྙན་པོ་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད་བ། འོ་འདི་གའི་ཚང་མ་ཚིག་རྩུབ་ནང་ལ་འགྲོ་དགོས་ད། ཚིག་རྩུབ་ལབ་དུས་ཡིན་གཅིག་མིན་གཅིག་ག་ལ་བ་རེད་ཅིག་ཨ་ཕའི་རོགས་ཟེར་འགྲོ་དང་ཨ་མའི་རོགས་ཟེར་འགྲོ་དེ་འདྲའི་ལབ་དགོས་ཡ་དེ་འདྲ་གལ་ཡོད་མ་རེད། ད་དེ་རིང་སང་ཉིན་ཕྲུ་གུ་མང་པོ་ཅིག་གིས་ཚིག་འདི་བེད་སྤྱོད་མང་པོ་དང་སྐྱག་པ་བཟོ་ཟེར་ཚིག་བེད་སྤྱོད་བཏང་གི་འདུག་ཡིན་དུས་རང་ད་བཏང་དགོས་ཡ་དེ་གལ་ཡོད་མ་རེད། ཤེས་སོང་། གང་ལྟར་མི་ལ་སྐད་ཆ་སྙན་པོ་བཤད་ནས་གོ་རྒྱུ་བཏང་ནས། ཨ་ནི་ཕ་རོལ་པོ་གི་སེམས་ལ་གནོད་ཡ་གི་སྐད་ཆ་བཤད་དེ་འདྲ་ནི་ཚིག་རྩུབ་ཆགས་འགྲོ་གི་ཡོད་ད། མཁྱེན་སོང་། འོ་ད་དེ་འདྲ་རེད། ད་ཨ་ནི་ཡང་མིང་འདོགས་བཏགས་ཡ་རིགས་འདུག་པས་ཚིག་རྩུབ་ནང་ལ་བརྩི་གི་འདུག་ནམ་རྒྱུན་ང་ཚོ་མིའི་ནང་མིང་འདོགས་སྡུག་ཅག་དེ་འདྲ་བཏགས་གི་འདུག་ཁ་ཤས་ཡང་མིང་འདོགས་བཏགས་ན་དགའ་མཁན་དེ་འདྲ་ཡོད་ར། མིང་འདོགས་སྙིང་རྗེ་མོ་དེ་འདྲ་བཏགས་སོང་ན་དགའ་མཁན་དེ་འདྲ་ཡོད་རེད། ད་འདི་ལྟ་གནས་ཚུལ་ཁག་ཁག་རོ། ཡང་མི་ཁ་ཤས་ལ་མིང་འདོགས་དཔེ་ནག་པོ་དེ་འདྲ། མི་ལ་ཕོག་ཡ་གི་མིང་འདོགས་དེ་འདྲ་བཏགས་མཁན་དེ་འདྲ་ཡོད། འོ་ད་འདི་ཚོ་ཚིག་རྩུབ་ནང་ལ་འགྲོ་གི་ཡོད་རེད་ད། མཁྱེན་སོང་། འོ་དེ་འདྲ་རེད་ཞུ་ཡ་ཡིན། ཡ་ད་དེ་འདྲ་འདྲ་བོ་བྱས། ཚིག་རྩུབ་ལབ་ན་ད་དེ་འདྲ་འདྲ་བོ་བྱས། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཚིག་དངོས་སུ་བེད་སྤྱོད་མ་བཏང་ན་ཡི་གེའི་ལམ་ནས། ཡི་གེའི་གི་ལམ་ནས་ཨ་ནི་ཡང་མི་ཕ་རོལ་པོ་ལ་ཁ་ངན་ཚིག་ངན་བཤད་ཡ་དེ་འདྲ་ཡོང་གི་རེད་བ། ང་ཚོ་དེ་རིང་སང་ཉིན་དྲ་རྒྱ་ནང་ལ་ད་དམིགས་བསལ་གྱི་ང་ཚོ་འོས་ཤོག་འདི་ཁ་ཐུག་དེ་ལ་ད་ལྟད་མོ་ཞུ་དོ། ཁ་ངན་ཚིག་ངན་བཤད་ཡ་ད་རྦད་ཁོ་རང་ཞེ་པོ་དེ་འདྲ་བཤད་ཐུབ་འདུག་ང་ཚོ། འོ་ད་འདི་རེད། ད་གང་ལྟར་ལས་ངན་པ་བསགས་ཀྱི་ཡོད་རེད་ད། མཁྱེན་སོང་། འོ་ད་ཚིག་རྩུབ་ལབ་ན་འདི་རེད། ད་ངག་འཁྱལ་ལབ་ཡ་དེ་རེད། ངག་འཁྱལ་ལབ་ཡ་དེ། ཁྱེད་རང་ཚོ་ད་གིན་སྔོན་ལ་ངས་རྫུན་ལབ་ཡ་དེ་དབྱིན་ཇིའི་ཚིག་ལ་ཁ་ཤས་ཀྱིས་lying་ཟེར་གྱི་རེད། ཁ་ཤས་ཀྱིས་cheating་ཟེར་གྱི་འདུག Act of lying་བྱས། ཨ་ནི་ག་ལབ་རེད། ཕྲ་མ་ལབ་ཡ་དེ་act of divisive talk་ལབ་ཀྱི་འདུག divisive་ལབ་ན་ཕར་ཚུར་དབྱེ་འབྱེད་བྱས་དེ་ར། ཨ་ནི་ཚིག་རྩུབ་ལབ་ཡ་དེ་ད་ག་ལབ་རེད། Harsh words་ཟེར་གྱི་འདུག Harsh words་ཟེར་ན་ཚིག་རྩུབ་རེད་བ། ད་ངག་འཁྱལ་ལབ་ཡ་དེ། ངག་འཁྱལ་ལབ་ཡ་དེ་དབྱིན་ཇིའི་ཚིག་ལ་བསྒྱུར་དུས། ཁ་ཤས་ཀྱིས་འདི་ལ་ཡ་ཨ་ནི་meaningless gossip་ལབ་ཀྱི་རེད། ཁ་ཤས་ཀྱིས་འདི་ལ་ཡ་meaningless་ཨ་ནི་ག་རེ་talk་ཟེར་བ་རེད། འདི་འདྲའི་ལབ་མཁན་ཡོད་རེད། ཁ་ཤས་ཀྱིས་འདི་ལ་idle gossip་ཡིན་ནའི་ལབ་ཀྱི་འདུག་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཞིག་རེད། གང་ལྟར་དོན་དག་མེད་པའི་སྐད་བཤད་ཡ་བྱེད་རོགས། དུས་ཚོད་སྐྱེལ་ཡ་གི། ཚེ་འདི་ལ་ཡང་ཕན་ཐོགས་གང་ཡང་མེད་མཁན། ཨ་ནི་ཚེ་རྗེས་མ་ལ་ཡང་ཕན་ཐོགས་གང་ཡང་མེད་མཁན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་ཡ་ལ་ཡང་ཕན་ཐོགས་མེད་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ད་ཆོས་ཕྱོགས་ཀྱི་འབྲེལ་བ་ཡོད་པ་ཆགས་ཤག་ད། ཚེ་རྗེས་མ་ལ་ཡང་དེ་ཆོས་ཕྱོགས་དང་འབྲེལ་བ་ཡོད་པ་ཆགས། ཚེ་འདི་ལ་ཡང་སོ་སོའི་མི་ཚེ་ནང་ཅིག་དོན་དག་འབྲེལ་བ་གང་ཡང་མེད་དེ་ངས་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་བསྡད་ཀྱི་རེད་བ། ད་སྙན་པོ་དེ་འདྲ་བཤད་བསྡད་དེ། འོ་དེ་ལ་ངག་འཁྱལ་ལབ་ཡོད་ད། མཁྱེན་སོང་། ངག་འཁྱལ། ངག་འཁྱལ་ལབ་ན་དེ་འདྲ་འདྲ་བོ་ཅིག་རེད། ད་ཕྱི་རྒྱལ་མི་ཚོ་གིས་དེ་འདྲའི་སྐད་ཆ་དྲི་མཁན་དེ་འདུག་ངག་འཁྱལ་ལབ་ཡ་དེ་ཨ་ནི་སྡིག་པ་ག་འདྲ་ཆགས་ཀྱི་རེད། མི་དགེ་བ་ག་འདྲ་ཆགས་ཀྱི་རེད། དཔེར་ན་སྲོག་གཅོད་པ་ཟེར་ཡ་དང་། མ་བྱིན་པ་ལེན་པ་དང་། ལོག་གཡེམ་འདི་ཚོ་དངོས་གནས་དྲང་གནས་མི་ལ་གནོད་ཀྱི་ཡོད་རེད་བ། སྲོག་གཅོད་པ་དེ་མི་ལ་གནོད་ཀྱི་ཡོད་རེད་བ། རྫུན་བཤད་པ་དེ་མི་ལ་གནོད་ཀྱི་རེད་བ། ཡིན་ནའི་ངག་འཁྱལ་ལབ་ཡ་དེ་སྐྱིད་པོ་རེད་བ། enjoyment་རེད་བ་ཟེར་གྱི་འདུག་དབྱིན་ཇིའི་ཚིག་enjoyment། ཨ་ནི་འདི་ག་རེ་བྱས་ནས་མི་དགེ་བ་ཆགས་ཀྱི་ཡོད་རེད། འོ་དེ་འདྲ་བཤད་ཀྱི་འདུག་ད་ངག་འཁྱལ་གྱིས་ཁ་ཐོག་ད་དངོས་སུ་ད་གནོད་ཀྱི་མ་རེད་དེ། ཡིན་ནའི་རྒྱུད་ལ་ཤུགས་ཆེན་པོ་གནོད་ཀྱི་ཡོད་རེད། རྒྱུད་ནས་དཔེ་ཤུགས་ཆེན་པོ་གནོད་ཀྱི་ཡོད་རེད། དཔེར་ན་སློབ་ཕྲུག་དེ་འདྲ་ཡིན་ན་སློབ་སྦྱོང་བྱེད་ཡ་ལ་གནོད་ཀྱི་རེད། སང་ཉིན་ནང་ལས་བྱེད་ཡ་ཡོད་ན་མི་སྐད་ཆ་སྙན་པོ་བཤད་བསྡད་ཡོད་ན་སྐད་ཆ་ལ་མགོ་འཁོར་ནས་ནང་ལས་བྱེད་མ་ཐུབ་ཡ་དེ་རེད། ང་ཚོ་སློབ་ཕྲུག་ཁ་ཤས་དེ་འདྲ་ཡོང་གི་འདུག་འཛིན་གྲྭ་གྲོལ་ནས་ཆུ་ཚོད་དང་པོ་ཕྱེད་ཀ་མར་འཛིན་གྲྭ་གྲོལ་ཁ་ལག་དེ་ཟ། དེ་ནས་མི་གཞན་དག་གི་རུམ་ནང་འཛུལ་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡོད་ར། མི་གཞན་དག་གི་སྡོད་ཁང་ནང་ལ་མར་འཛུལ། ཨ་ནི་དགོང་དག་ཁ་ལག་མ་བཏང་བར་དུ་བཤད་བསྡད་མཁན་དེ་འདྲ་ཡོད་ར་ཁ་ཤས། ཨ་ནི་ཁ་ཤས་ཡང་དགོང་དག་ཁ་ལག་དེ་ཟ་ཡང་བསྐྱར་མར་འགྲོ། ཡང་བསྐྱར་མི་གཞན་དག་གི་ཁང་པ་ནང་ད་ག་རང་འཛུལ། དགོང་དག་མ་ཉལ་བར་དུ་བཤད་བསྡད་མཁན་དེ་འདྲ་ཁ་ཤས། ད་ཅིག་བཤད་བསྡད་མཁན་དེ་འདྲ། ད་དེ་ཚོ་ངག་འཁྱལ་རོ། མཁྱེན་སོང་། འོ་ད་དེ་ཚོ་བྲིས་དེ་རེད། ཨ་ནི་གཞིས་ཆགས་ཁག་ལ་ཕྱིན་པ་ཡིན་ན་སྤོ་རྨོ་དེ་ཚོ་ད་མ་ཎི་བགྲང་ག་འགྲོ་གི་ཡིན་ཟེར་ག་མཆོད་རྟེན་འཁྲིས་ལ་འགྲོ་གི་ཡིན་ཟེར། མ་ཎི་ལྷ་ཁང་ལ་འགྲོ་གི་ཡིན་ཟེར། ལྷ་ཁང་ལ་ཚང་མ་འཛོམས། ཨ་ནི་ཁ་བརྡ་བསྡད་བསྡད་མཁན་དེ་འདྲ། ཨ་ནི་དཔེ་གྲོང་སྡེ་གི་ཁང་ལས་ཁང་པ་ད་གྲོང་སྡེ་འགོ་ནས་སུ་སྟོད་ནས་སྨད་བར་དུ་ལ་ཡང་མི་ཚང་འདི་ཡི་བུ་མོ་འདི་གི་བུ་དེ་འདྲ་ཞིག་མཉམ་དུ་དགའ་བོ་འགྲིག་ཤག་གཅིག་གཅིག་ཁོ་གཉིས་འཁྲུག་ཤག་གཅིག་གཉིས་འཁྲུག་ཤག་ཨ་ནི་ཇུས་མེད་ཇུས་གཏོགས་གང་ག་བྱེད། འདི་གང་ག་རྫོགས་སོང་ན་མཐའ་མ་དེ་ལ་ཁྱེད་རང་ཚོ་གཟིགས་དང་། སྤོ་རྨོ་ཁ་ཤས་སི་རི་ཡལ་གྱི་སྒྲུང་དེ་འདྲ་བཤད་བསྡད་མཁན་རེད། རྒྱ་གར་གྱི་སི་རི་ཡལ་ལྟ་གི་ཡོད་ར། ཨ་ནི་སི་རི་ཡལ་གྱི་སྒྲུང་དེ་འདྲ་བཤད། ཁ་སང་ཅི་ཅི་ཁོ་གཉིས་ཅི་ཅི་བྱས་སོང་། ད་ངས་མ་ཎི་བགྲང་ག་འགྲོ་གི་ཡོད་ཟེར། མ་ཎི་ག་བ་བགྲང་རོགས་བྱེད། ཨ་ཁུ་སོ་ངག་འཁྱལ་རྐྱང་རྐྱང་བྱས་བསྡད་མཁན་དེ་འདྲ་ཡོད། ད་ངག་འཁྱལ་བྱེད་དུས་ང་ཚོ་གཅིག་གཅིག་སྐད་བཤད། ཨ་ནི་དགའ་རོགས་སུ་ནས་ཁོས་གཅིག་བྱེད་གཉིས་བྱེད་དུ་ལབ། ཨ་ནི་སོ་སོའི་ངོ་ཤེས་པ་འདི་གིས་ཨ་ནི་སོ་སོའི་སྐད་ཆ་བཤད་ས་ཡོད་ཀྱི་མི་འདི་གིས་མི་གཞན་དག་འདི་ལ་ཕར་ལན་སྐྱེལ། ཨོ་ཁ་སང་ཁྱེད་རང་ལ་འདི་ཁོས་འདི་འདྲ་ལབ་གི་འདུག་ད་ང་ཚོ་སྐད་ཆ་བཤད་དུས་ཁོས་འདི་འདྲ་ལབ་གི་འདུག་ལན་སྐྱེལ་རོགས། ཨ་ནི་མི་གཞན་དག་འདི་གིས་ཁྱེད་རང་ལ་ཡིད་ཆེས་སྐྱེ་གི་མ་རེད་བ། ཨོ་ཁོ་ང་མེད་ས་ལ་འདྲ་མ་འདྲ་ལབ་གི་འདུག་ད་དྲན། འོ་འདུག་འདུག་བྱས་ནས་ཨ་ནི་གཅིག་གཅིག་ལ་འཁོན་འཛིན་ཡོང་ཡ་དང་རྒྱབ་འདྲེ་ཤོར་ཡ་དང་དེ་ཚོ་མང་པོ་ཅིག་ངག་འཁྱལ་གྱི་སྒང་ནས་ཡོང་གི་རེད། དགེ་བ་སྒྲུབ་ཡ་ལ་ཁོས་བར་ཆད་བྱེད་ཀྱི་རེད་ལ། མི་དགེ་བ་བྱེད་ཡ་ལ་ཁོས་རོགས་པ་བྱེད་ཀྱི་རེད། ད་ངག་འཁྱལ་དེ། མཁྱེན་སོང་། ངག་འཁྱལ་མང་དྲགས་ན་ཡག་པོ་ཡོད་མ་རེད་ད། མཁྱེན་སོང་། ཆོ་མེད་རྒྱུ་ད་དེ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ། ད་ངག་འཁྱལ་འདི་ལ་རིགས་གསུམ་ཡོང་གི་འདུག་འཇིག་རྟེན་པའི་ངག་འཁྱལ། ལོག་པའི་ངག་འཁྱལ། བདེན་པའི་ངག་འཁྱལ་ཞེས་གསུམ་ཡོང་གི་འདུག་ད་འཇིག་རྟེན་པའི་ངག་འཁྱལ་ལབ་ན་ང་རང་ཚོ་ད་གིན་ངས་ཞུ་ཡ་དེ་རེད། ད་ཆོ་མེད་རྒྱུ་གི་སྐད་བཤད་བསྡད་ཡ་དེ་གས་དེ། འཇིག་རྟེན་པའི་གི་ད་ཅིག་ཇུས་མེད་ཇུས་གཏོགས་གང་ག་བྱེད་བསྡད་ཡ་བརྗོད་ར། འོ་དེ་འཇིག་རྟེན་པའི་ངག་འཁྱལ་ཟེར་ད། མཁྱེན་སོང་། འོ་ད་ངག་འཁྱལ་དེ་རེད། ད་ལོག་པའི་ངག་འཁྱལ་ལབ་ཡ་ཞིག་འདུག་ཨ། ལོག་པའི་ངག་འཁྱལ་ལབ་ཡ་དེ། ཆོས་མ་ཡིན་པ་ཅིག་ལ་ཆོས་རེད་བསམ་ནས། སྤྱིར་བཏང་ང་ཚོ་བསླབ་བྱ་རྒྱག་མཁན་དེ་འདྲ་ཡོད་རེད། བསླབ་བྱ་ཡག་པོ་ཞིག་རྒྱག་གི་ཡོད་མ་རེད། ད་ཁོ་རང་ངོས་ནས་ཡག་པོ་ཞེ་པོ་ཅིག་ལབ་གི་ཡོད་དྲན་ནས། མི་དེ་ལ་ཕན་པའི་བསླབ་བྱ་རྒྱག་གི་ཡོད་དྲན་ནས་བཤད་མཁན་དེ་འདྲ་ཡོད་རེད། འདི་ཚོ་ལོག་པའི་ངག་འཁྱལ་རེད་ད། མཁྱེན་སོང་། ད་དེ་རིང་སང་ཉིན་འདི་འདྲ་འདུག་ཨ། ང་རང་ཚོ་སྤྱི་ཚོགས་ནང་ལ་ང་ཚོ་ཕ་ཡུལ་གཅིག་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། གཞན་དག་དེ་ཚོ་ལ་ང་ཚོས་ཁྱོན་ནས་ཐར་པ་གང་བཏང་རྒྱུ་ཡོད་མ་རེད་ཟེར་མཁན་དེ་འདྲ་ཡོད་རེད། ད་དཔེ་ཞེ་པོ་བསླབ་བྱ་ཡག་པོ་རྒྱག་ཡོད་མདོག་མདོག་ད་ཕ་ཡུལ་གཅིག་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར། ད་འདི་བསླབ་བྱ་བཟང་པོ་རྒྱག་ཡོད། ཁོ་རང་ངོས་ནས་འདི་སྡུག་ཅག་ལབ་པ་ཁྱོན་ནས་བསམ་བློ་འཁོར་གི་ཡོད་མ་རེད་ད། འདི་ཡག་པོ་ཡིན་ཤག་ཤག་བྱེད་དགོས་རེད། བྱས་ཙང་ང་ཚོ་ལུང་པ་གཅིག་པ། ཕ་ཡུལ་གཅིག་པ། མི་རིགས་གཅིག་པ་ཟེར་ཡ་འདི་སྐད་ཆ་འདི་བཤད་ནས་ཨ་ནི་དམག་ཆེན་གཉིས་པ་འདི་ལངས་ཡིན་པ། ད་ཁྱེད་རང་ཚོ་སློབ་གྲྭ་ཕྲུ་གུ་ཚོ་མཁྱེན་གྱི་པ་རེད། འཇར་མ་ནི་གི་ནཱ་ཛི་ཟེར་འདི་འདྲ་ལངས་རེད་ད། ང་ཚོ་འཇར་མ་ནི་གི་མི་རིགས་མ་གཏོགས་གཞན་དག་གང་ག་མར་བསད་དགོས་རེད་ཟེར། ཕུད་དགོས་རེད་ཟེར། ཁོ་ཚོ་དེ་བསྡད་བཅུག་རྒྱུ་ཡོད་མ་རེད་ཟེར་ན། ཨ་ནི་ག་ཟེར་བ་རེད། ཇུ་ཡིཤ་གི་མི། ཇུ་ཡིཤ་ག་ལབ་པ་རེད་ད། ང་ཚོ་ཇུ་མི་རིགས་ཡིན་ན་ཞིག་ལབ་ད། བོད་པའི་བོད་སྐད་ཇུ་མི་རིགས། ཇུ་ཡིཤ་ཟེར་ར་ཨིན་ཇི་གི། ད་ཇུ་ཡིཤ་གི་མི་རིགས་ཨ་ནི་ད་ཧོ་ལོ་ཀོ་སི་ལབ་ད། གང་ད་ག་ལབ་པ་རེད། སྡེབ་གསོད་བཏང་ནས་དུག་རླངས་རྫས་དུག་ག་རླངས་པ་དེ་འདྲ་དུག་དེ་འདྲ་བཏང་བྱས་ཨ་ནི་བསད་ཡིན་ད། ཨ་ནི་ད་ག་ནང་བཞིན་ནཱ་ཛི་གི་ད་ག་ལབ་པ་རེད། འཇར་མ་ནི་གི་ནཱ་ཛི་གི་ད་གཞུང་འདི་གིས་ཨ་ནི་དམག་མང་པོ་བརྒྱབ་རེད་ད། དམག་ཆེན་གཉིས་པ་ལངས་ཡ་གང་དེ་ནས་ཞིག་བྱུང་ར། ཨ་ནི་ད་ལྟ་ཡིན་ན་རྒྱ་གར་ནང་ལོགས་ལ་ནེ་ཤ་ནལ་ལི་ཛམ། ད་ལྟ་BJPགཞུང་འདི་སླེབས་ནས་ནེ་ཤ་ནལ་ལི་ཛམ་ལྟ་བ་དེ་ཞུ་ད། ང་ཚོ་ཧིན་དུ་ཧིན་དུ་མ་ཡིན་པ་ཁ་ཤས་གང་ག་ཕུད་དགོས་རེད་ཟེར། རེད་བ། ཁ་ཤས་ཧིན་དུ་ལ་བསྒྱུར་དགོས་རེད་ཟེར་ཡ་འདྲ་བོ་དེ་རེད། ཨ་ནི་དེ་འདྲའི་གི་ད་བསམ་བློ་ཤུགས་ཆེན་པོ་རེད་བ། པ་ཀི་སི་ཐན་མེད་པ་བཟོ་དགོས་རེད་ཟེར་ཡ་འདྲ་བོ་དེ་རེད། ཁྱེད་ཚོ་ང་ཚོའི་དགྲ་རེད་ཟེར་ད་སྐད་ཆ་དེ་སླེབས་དུས། ཨ་ནི་དེ་འདྲའི་ང་དང་ཁྱོད་ཟེར་སྐད་ཆ་དེ། འོ་དེ་འདྲ་ཟེར་ལབ་དགོས་པ་ད། སྐུ་མདུན་ག་དུས་ཡིན་ན་གསུངས་བསྡད་དོ། Oneness of humanity། སྐུ་མདུན་ག་དུས་ཡིན་འདི་གསུངས་ན། ང་ཚོ་ཚང་མ་འགྲོ་བ་མི་གཅིག་པ་ཡིན་པ་བསམ་བཏང་བ་རེད། ཕ་ཡུལ་གཅིག་པ་དང་མ་ཡུལ་གཅིག་པ་སྐད་ཆ་ཁྱད་ཡོད་མ་རེད་ད། ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་མཚུངས་ཡིན་པ་བསམ་བཏང་། མི་ཚང་མ་ལ་གུས་ཞབས་གཅིག་པ་བྱེད་དགོས་རེད། ངའི་ཕ་ཡུལ་གཅིག་པ་ཡིན་ལབ་ནས་ཡག་པོ་བྱེད་ཡ་དང་། ངའི་ཕ་ཡུལ་གཅིག་པ་མ་རེད་ལབ་ནས་སྡུག་ཅག་བྱེད་ཡ་དེ་ཚོ་འགྲིག་གི་ཡོད་མ་རེད་པ། འོ་ད་གང་ལྟར་ཡིན་ནའི་འདི་འདྲའི་བསླབ་བྱ་རྒྱག་མཁན་གྱི་མི་དེ་གིས་ཁོ་རང་བསླབ་བྱ་ཡག་པོ་བྱེད་དང་ཡང་དག་པ་བྱེད་དང་ཞེ་པོ་ཅིག་རྒྱག་གི་ཡོད་དྲན་པ། ད་ཆོས་ཤེས་ཀྱི་ཡོད་བསམ་བསམ་འདྲ་བོ་ཞིག་ཡོད་ད་ཁོས། ཁྱེད་ཚོ་ཡིན་ནའི་དོན་དག་ལ་ཁོས་གིས་སྡུག་པ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་ད། འོ་འདི་ག་རེ་ལབ་ན་ལོག་པའི་ངག་འཁྱལ་ཟེར་ཡ་དེ་ད། ཁྱེད་ཚོ། ད་བདེན་པའི་ངག་འཁྱལ་ལབ་ཡ་ད། བདེན་པའི་ངག་འཁྱལ་ལབ་ཡ་དེ། སྣོད་དུ་མ་རུང་བ་ལ་ཨ་ནི་སྣོད་ག་རེ་ཟེར། དཔེར་ན། སློབ་སྦྱོང་ ག་ལབ་རེད། ཀླད་པ་ཆ་ཚང་འཚར་ལོངས་མ་བྱེད་མཁན་གྱི་སྤུ་གུ་དེ་ཚོ་ལ། དཔེར་ན་འཛིན་གྲྭ་དང་པོའི་སྤུ་གུ་ལ་ཡ། འཛིན་གྲྭ་10པའི་གི་སློབ་ཚན་ཁྲིད་ན་འགྲིག་གི་མ་རེད་ད། འཛིན་གྲྭ་10པའི་སློབ་ཚན་དེ་ག་ཚོད་ཡག་པོ་རེད་ལབ་པ་ཡིན་ན་ཡང་། འཛིན་གྲྭ་དང་པོའི་སྤུ་གུ་ལ་ཁྲིད་ཡས་ཀྱི་སློབ་ཚན་ཅིག་ཆགས་ཀྱི་ཡོད་མ་རེད། མཁྱེན་སོང་། འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བསམ་སྟངས་བཤད་པ་ཡིན་ན། ཨ་ནི་ཐེག་དམན་གྱི་གདུལ་བྱ་དེ་ཚོ་ལ་ཐེག་པ་ཆེན་པོ་གི་ཆོས་བཤད་མི་ཉན་རེད་ཟེར་བ། ད་ཐེག་དམན་གྱི་གདུལ་བྱ་དེ་ཚོ་ཐེག་པ་ཆེན་པོའི་གི་ཆོས་བཤད་ན་ཀླད་པ་ནང་འཛུལ་གྱི་ཡོད་མ་རེད་ལ། ད་དུང་གི་དད་པ་ལོག་ཡའི་ཉེན་ཁ་ཆེན་པོ་ཡོད་རེད། དད་པ་ལོག་ནས་ཉེས་པ་བསགས་ཡ་དེ་འདྲ་ཡོང་གི་ཡོད་རེད། ཡང་ང་རང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་། ཡང་ཐེག་པ་ཆེན་པོའི་ཆོས་ཀྱི་ནང་ཚན་གྱི་ནི་ཡང་གསང་སྔགས་ཀྱི་ཆོས་མ་བཤད་དུ་མི་རུང་བ་དེ་འདྲ། གསང་སྔགས་ཀྱི་སྣོད་དུ་མི་རུང་བ་གདུལ་བྱ་དེ་འདྲ་མང་པོ་ཡོང་གི་ཡོད་རེད། འོ་འདི་ཚོ་ལ་གསང་སྔགས་ཀྱི་ཆོས་བཤད་ཡ་དེ་འདྲ་ཆོག་གི་ཡོད་མ་རེད་ད། འོ་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་ད། མཁྱེན་སོང་། འོ་ད་བདེན་པའི་ང་རྒྱལ་ཟེར་ཡ་དེ་བདེན་པ། ཆོས་ཡང་དག་པ་ཅིག་དང་བདེན་པ་ཅིག་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ཤེས་ས་གི་གང་ཟག་དེ་ལ་ཡ། ཤེས་ས་གི་མི་ལ་བར་ད་སྤུ་གུ་ག་རེ་ཡིན་ན་འདི་ལ་ཡ་སྣོད་དུ་རུང་བ་ཆགས་ཀྱི་མེད་པ་ཡིན་ཙང་། འདི་ཆོས་བཤད་བསྡད་ག་བྱས་ན་འདི་འདྲའི་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་གི་སློབ་སྦྱོང་དང་ཆོས་འདྲ་བོ་བཤད་བསྡད་ག་བྱས་ན། ཨ་ནི་འདི་བདེན་པའི་ང་རྒྱལ་ཆགས་འགྲོ། ཕ་རོལ་པོ་ཕན་གྱི་ཡོད་མ་རེད། ད་དུང་ཕན་རྒྱུ་གི་ཚབ་ལ་གནོད་ཡ་གི་ཉེན་ཁ་ཡོད་ད། མཁྱེན་སོང་། འོ་དེ་འདྲ་ཡིན་ཙང་ཁོ་ང་རྒྱལ་བརྩིས་འགྲོ་བ་ད། འོ་ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྒང་ལ་ཡ། གདུལ་བྱ་གི་ཁམས་དང་མོས་པ་བསམ་པ་དང་བསྟུན་ནས་ཆོས་གསུང་གི་ཡོད་རེད། ཐེག་དམན་གྱི་གདུལ་བྱ་ཁོ་རང་གི་ཀླད་པ་དང་འཚམས་པ་བྱས་ནས་ཐེག་དམན་གྱི་ཆོས་གསུངས། ཐེག་པ་ཆེན་པོའི་གི་གདུལ་བྱ་དེ་ཚོ་ལ་ཐེག་པ་ཆེན་པོའི་གི་ཆོས་ཀྱི་ཁོ་རང་གི་གདུལ་བྱ་དེ་གི་ཀླད་པ་དང་འཚམས་པ་བྱས་ནས། ཨ་ནི་ཐེག་པ་ཆེན་པོའི་ཆོས་གསུང་བ། འོ་འདིར་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ངོས་ནས་གསུང་ཡ་ཡོད་ཚད་གང་ག་མ་གསུང་བཞག་གི་ཡོད་མ། མཁྱེན་སོང་། ཅང་ང་རང་ཚོ་ཡིན་ན་དགེ་རྒན་ཡིན་ན་ཡང་སྤུ་གུ་གི་ཨ་ནི་ཀླད་པའི་གནས་ཚད་དང་བསྟུན་ནས་བཤད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། སོ་སོ་གང་ག་ཤེས་ཀྱི་ཡོད་ཟེར་ནས་སྤུ་གུ་ལ་མ་བཤད་བཞག་ན་མཁས་པ་ག་ལ་མཁས་རྟགས་ར་སྟོན་བྱས། མཁས་པའི་རྟགས་ར་སྟོན་བྱས་གང་ག་ཤེས་བཞག་ན་འགྲིག་གི་མ་རེད། ཨ་ནི་སྤུ་གུ་མགོ་འཐོམ་ཡ་གི་རྒྱུ་ཆགས་འདུག་ག། ད་ང་རང་ཚོ་འདི་བོད་པའི་གི་སྤྱི་ཚོགས་ལ་ཡ་འདི་གོམས་གཤིས་སྡུག་ཅག་དཔེ་ཡོད་རེད། དམིགས་བསལ་གྱི་ང་ཚོ་བོད་པའི་མཁས་པ་དེ་ཚོ་ཡིན་ན་དེབ་ཅིག་བྲིས་ཀྱི་ཡིན་ན། དེབ་དེ་བྲིས་ས་གི་ཕྱི་རྒྱལ་མི་དེ་ཚོ་ཡིན་ན་རི་ཌར་ལབ་རེད། ཨོ་ཌི་ཡེན་སི་དང་རི་ཌར་དེ་གལ་ཆེན་པོ་བརྩི་གི་རེད་བ། ངས་དེབ་དེ་སུ་ལ་བལྟ་ནས་བྲིས་ཀྱི་ཡོད། སུ་ལ་བསམ་བློ་བཏང་ནས་བྲིས་ཀྱི་ཡོད། མི་བསམ་བློ་བཏང་ས་གི་དམིགས་བསལ་གྱི་ད་ཊར་གེ་ཊི་ལབ་པ་རེད། རི་ཌར་འདི་ལ་བསམ་བློ་བཏང་བྱས་ཁོ་ཚོས་དེབ་བྲིས་ཀྱི་རེད། ང་ཚོ་རྩོམ་པ་པོ་འདི་ཚོ་གི་དེབ་བྲིས་དུས་རྩོམ་པ་པོ་རྙིང་པ་ལབ་པ་རེད། ད་གནའ་སྔ་མོ་གི་རྩོམ་པ་པོ་མང་པོ་ཅིག་བྲིས་དུས། མི་སུས་ཀློག་གི་ཡོད་མེད་དང་སུ་ལ་དམིགས་ནས་བྲིས་ཀྱི་ཡོད་མེད་ལྟ་གི་མ་རེད། ད་ཁོ་རང་གིས་ག་ཚོད་བྲིས་ཐུབ་ཀྱི་ཡོད་མེད་དང་ཁོ་རང་གི་རྣམ་དཔྱོད་དེ་ག་ཚོད་སྟོན་ཐུབ་ཀྱི་ཡོད་མེད་དང་། འོ་ད་ག་རང་ཅིག་བྲིས། ཨ་ནི་དཔེ་དེ་སྙན་ངག་དེ་ཚོ་དཔེ་རྒྱན་གྱིས་བཏབ་ནས་གཅིག་བྲིས་དུས་ཤོག་གུ་ལྔ་དྲུག་སྙན་ངག་གི་རྒྱན་བཏབ། ཨ་ནི་མི་ཚོ་མགོ་ནས་དེབ་ཀློག་དུས་ནས་ཁོ་ར་མགོ་མཆོད་བརྗོད་ཁོ་ར་དཔེ། མགོ་བརྗོད་ཁོ་ར་སྔོན་གླེང་དེ་ཚོ་དཔེ་སྙན་ངག་ཁོ་ར་དཔེ་རྒྱན་བཏབ་ནས་མ་ནི་མ་ཅིག་བྲིས་བྱས། མགོ་ཁོ་རང་ནས་མི་ཚོ་བོད་ཡིག་ཀློག་མཁན་དེ་གིས་ཀློག་མ་ཐུབ་ནས། དང་པོ་སློབ་སྦྱོང་བྱས་ནས་བོད་ཡིག་སྦྱང་མཁན་དེ་ཚོ་གོ་གི་ཡོད་མ་རེད། ད་སྙན་ངག་དེ་ཚོ་ཚད་མཐོ་པོ་དེ་ཚོ་བྲིས་བཞག་དུས་གོ་གི་མ་རེད་བ། ཨ་ནི་དང་པོ་ཁོ་རང་ནས་སེམས་ཤུགས་ཆག་ནས་མགོ་ཤོག་གུ་ལྔ་དྲུག་ཀློག་ན་ཡང་ད་ཆེད་ལས་མགོ་ཚོས་ཡོད་མ་རེད། ཨ་ནི་ཉོབ་ཏ་རེ་ཆོད་ནས་དེབ་ཀློག་སྙིང་མི་འདོད་པ་བཟོས་བཞག། ཅང་ང་རང་ཚོ་ནམ་རྒྱུན་མཁས་པ་དེ་ཚོ་ལ་ད་ཁག་ད་ཡོད་མ་རེད། ད་ང་དེ་རིང་སང་ཉིན་དགོན་སྡེ་ཁག་ལ་འགྲོ་དུས་ད་ངས་ང་རང་གིས་ཞུས་ན་འགྲིག་མ་རེད་བ། ང་རང་སྔོན་མ་བོད་ཡིག་བསླབ་མཁན་གྱི་རྒན་ལགས་དེ་གས་དེ་ངས་ཞུས་ཞུས་ཡིན། རྒན་ལགས་ཁོ་རང་ཚོ། ད་ཁྱེད་རང་ཚོ་གིས་བོད་ཡིག་བསླབ་དུས་ཙམ་པ་ལ་རྒན་ལགས་ད་དུང་ད་ལྟ་བོད་ཡིག་དགེ་རྒན་བྱས་ནས་བཞུགས་བསྡད་པ་ཡོད་རེད། བོད་ཡིག་བསླབ་དུས་ད་གོ་བདེ་པོ་དེ་འདྲ་བྲིས་ཡ། ཨ་ནི་ང་ཚོ་ཡི་གེ་བྲིས་དུས་རིང་པོ་དེ་འདྲ་བྲིས་མི་དགོས་པ་བྱས། ཐུང་ཐུང་ནོ་ཊིས་དེ་ལབ་རོགས། ང་ཚོ་དེ་རིང་སང་ཉིན་བརྡ་ཐོ་བཏང་གི་རེད་བ། གསལ་བསྒྲགས་དེ་འདྲ་བཏང་དུས། ང་ཚོ་སློབ་གྲྭ་དེ་ཚོ་གསལ་བསྒྲགས་སྟབས་བདེ་པོ་ཡི་གེ་ཉུང་ཉུང་བྲིས་དགོས་ར། ད་དཔེར་དམིགས་བསལ་གྱི་རྒྱ་གར་གྱི་སྤྱི་ཚོགས་ནང་འགྲོ་ན། ཕྱི་རྒྱལ་དང་རྒྱ་གར་སྤྱི་ཚོགས་ནང་ལ་ཡི་གེ་རིང་པོ་དེ་འདྲ་བྲིས་ན་ཀློག་རོགས་སྐོར་བྱེད་པའི་གཡུག་གི་འདུག་ཨ། ཁོ་ཚོ་གིས་ཡག་སྐོར་བྱེད་ཀྱི་མ་རེད་བ། བྱས་ཙང་ཡི་གེ་དོན་དག་ཆ་ཚང་ཚང་བ་ཅིག་ལ་སྟབས་བདེ་པོ་ཞིག་བྲིས་ཡ་དེ་དེ་རིང་སང་ཉིན་དུས་ཚོད་མི་གང་ག་བྲེལ་བ་ཚ་པོ་རེད། དེ་འདྲའི་ལྟ་ལོང་ཡོད་མ་རེད་བ། ང་ཚོ་ད་ལྟ་ཡིན་ན་ཅིག་དགོངས་ཞུ་ཅིག་བྲིས་པ་ཡིན་ན་དེ་བ་གསལ་བསྒྲགས་བྱས་ན་རིང་པོ་ཅིག་དཔེ་འདི་སྒང་ལ་དཔེ་སྙན་ངག་དེ་ཚོ་རྒྱན་རེ་བཏབ་ནས་བྲིས་ཨ་ཐུབ་ལྟ་གི་འདུག། ཨ་ནི་ཀློག་མཁན་དེ་ཚོའི་མགོ་མ་ཚོས། རིང་པོ་ཞིག་བྲིས། ཨ་ནི་ཀློག་མ་ཐུབ་ཉོབ་ནས། འོ་དེ་འདྲ་བྱེད་ཀྱི་འདུག། ད་ང་ཚོ་དེ་ཚོ་སྟབས་བདེ་པོ་དེ་འདྲ་བྲིས་ཡ་དེ་ཚོ། ད་ཁྱེད་རང་ཚོ་ད་ཆུང་དུས་ནས་ད་བསླབ་བཞག་ཡོད་རེད། ད་མ་འོངས་པ་འདི་ཚོ་ང་ཚོ་དམིགས་བསལ་གྱི་བོད་ཡིག་མཁས་པ་འདི་ཚོ་ལ་འདི་འདྲའི་གི་ཨ་ནི་ག་ལ་ཟབ་སྦྱོང་འདྲ་བོ་སྤྲད་དགོས་ཡ་གལ་ཆེན་པོ་རེད་ཤག། ང་ཚོའི་བོད་སྐད་དང་བོད་ཡིག་ཉམས་ཀྱི་འདུག་ཟེར་ཡ་གི་རྒྱུ་རྐྱེན་གཅིག་བོད་ཡིག་མཁས་པ་ཁོ་རང་ཚོ་གིས་བཟོས་ཡོད་རེད་ད། བོད་སྐད་མ་ཤེས། བོད་ཡིག་མ་ཤེས་པ་དང་ བོད་ཡིག་སྦྱང་ཡ་ལ་འདོད་པ་མེད་པ་བཟོ་མཁན་གཅིག་མཁས་པ་ཁོ་རང་ཚོ་གིས་བཟོས་བསྡད་ཡོད་རེད། ཚང་མ་ཡང་ང་རང་ཚོ་བོད་ཡིག་མ་ཤེས་མཁན་ལ་ཁ་དཀྲི་ཡ་དེ་འདྲ་གང་ཡོད་མ་རེད། མཁྱེན་སོང་། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་མཚམས་འདིར་བཞག་འོ། ད་དང་པོ་དེ་སྐར་མ་20་རེད་ཤག་ཡང་ཁྱོད་ཚོ་ཡང་འདི་བར་དུ་སྐར་མ་10་ཅིག་བྷི་རེག་མ་བཞག་ན། སྟོང་པ་འདྲ་བོ་ཅིག་མ་བཞག་ན། ཡང་ཁྱོད་ཚོ་ཞལ་ལག་ལ་འགྲོ་དགོས་ར། མཚམས་འདིར་བཞག་གི་ཡིན་ད། སློབ་ཕྲུག་ཚོ་དེ་རིང་བསླབ་པ་འདི་གོ་བརྡ་འཕྲོད་སོང་ངས། འཕྲོད་སོང་རྒན་ལགས། ཚང་མ་ལོ། ཞེ་ད་ཚང་མ་ལོ་གོ་བརྡ་འཕྲོད་སོང་ངས། སོང་རྒན་ལགས། ཡ་ཡ། ཨ་ནི་དྲི་བ། ཁྱེད་རང་ཚོ་དྲི་བ་ཡོད་ན། དེ་རིང་དུས་ཚོད་ཡོད་སོང་ཨ། དྲི་བ་ཡོད་ན་དེ་གཅིག་བྲིས་ནས་བཞག་ཤོག་དེ་བ་ཅིག་ལ། ཨ་ནི་ང་ཚོ་ཚོགས་དུས་རྗེས་མ་དེ་བ་ལ་ཨ་ནི་དྲི་བ་གླེང་གི་ཡིན་ད། ཁྱེད་རང་ཚོ་དྲི་བ་ཡོད་ན། ཏན་ཏན་དྲི་བ་ཡོད་ཀྱི་རེད་ད། མི་དགེ་བ་བཅུ་དང་དེ་འདྲའི་སྐོར་ལ་བཤད་དུས་ཁྱེད་རང་ཚོ་སེམས་ནང་ལ་ཡང་དྲི་བ་འདྲ་མ་འདྲ་དེ་འདྲ་ཡོང་གི་ཡོད་ཀྱི་རེད། ཡ་ཡ། ཨ་ནི་ཞལ་ལག་སྤྲོ་བོ་གནང་གོ། ལགས་སོ་རྒན་ལགས། ལགས་སོ་རྒན་ལགས།